དེ་རིང་ཕྱི་ལོ་2026ཟླ་བ་7པའི་ཚེས་6ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་91ཏུ་ཕེབས་པའི་སྐུའི་འཁྲུངས་སྐར་དེ་བཞིན་མགོན་པོ་གང་ཉིད་དབུ་བཞུགས་ཐོག་ལ་དྭགས་ནང་པ་ཚོགས་པ་དང་དགོན་ཚོགས། དབུས་བོད་མིའི་སྒྲིག་འཛུགས་བཅས་ཐུན་མོང་གིས་ལ་དྭགས་ཞི་བའི་ཚལ་གསུང་ཆོས་ར་བར་སྲུང་བརྩི་ཞུས་གནང་སོང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྩལ་གནང་བའི་བཀའ་སློབ་ནང་། དད་པ་དང་དམ་ཚིག་གཙང་བའི་མི་མང་པོ་ཞིག་གིས་མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་དུ་བརྟན་པའི་ཆེད་དུ་སྨོན་ལམ་འདེབས་མུས་ཡིན་པ་ནང་བཞིན། དེ་དང་ཕྱོགས་མཚུངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་ཉིད་ནས་ཀྱང་སྐུ་ཚེ་གང་པོར་བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་ཆེད་དུ་སྐུ་ལས་བསྐྱོན་གནང་མཛད་པའི་སྐོར་ལ་བཀའ་སློབ་སྩལ་གནང་མཛད་སོང་། དེ་རིང་ས་ཆ་ད་ག་སྐབས་སུ་བབ་པ་ལོ་91ལ་སླེབས་བྱས། ཅིག་ང་རས་འདུག་སེ་མི་ཚེ་དེ་ཕྱི་བལྟས་ཅིག་ཀློག་ཡོང་དུས། ཅིག་དངོས་གནས་ངས་གཞན་ཕན་གྱི་བློ་དེ་རྩ་ཆེན་པོ་ཅིག་ཞོགས་ཀས་གཉིད་སད་པ་ད་ག་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། ཞོགས་ཀས་གཉིད་སད་པ་ད་ག་སྨོན་ལམ་འདི་བརྒྱབ་བསྡད་ཀྱི་ཡོད་ལ། ཨེ་ནས་ད་བར་དུ་ཕལ་ཆེར་ང་ཅིག་ས་ཆ་ག་ས་ག་ལ་སླེབས་པ་ཡིན་ནའི། ཅིག་ང་ཡ་དགའ་མོས་རུ་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་བསམ་པ་བཟང་པོ་བྱེད་བསྡད་དེ་ཆགས་བསྡད་ཀྱི་འདུག་ཨེ་ནས་ཐུགས་རྗེ་ཆེ། ངའི་གཉིད་ལམ་དུ་དེ་འདྲ་བལྟས་པ་ཡིན་ན་ང་ལོ་100ལྷག་ཙམ་ཞིག་གི་ཕལ་ཆེར་130སྐོར་ཅིག་སྡོད་ཡག་གི་ཚད་མ་རོབ་ཞིག་འདུག་ཨེ་ནི་ཅིག་ང་ཐད་ཀར་འབྲེལ་བ་ཡོད་པ་རྒྱ་ནག་ནང་ལ་སངས་རྒྱས་པའི་ཆོས་ཡག་པོ་དར་ཐུབ་ཡག་ཅིག་དང་། དེ་དང་དེས་མཚོན་པའི་ཡུལ་གྲུ་མང་པོ་ལ་ཅིག་ཕན་པའི་བསམ་པ་ཀུན་སློང་བཟང་པོ་ཅིག་གིས་མི་ཚེ་སྐྱེལ་ཡག་ཅིག་འཛམ་བུ་གླིང་འདི་ཡོངས་རྫོགས་ལ་ཡ་ད་དེ་འདྲའི་ཅིག་གི་མིག་ལྟོས་བཟང་པོ་ཅིག་ཡོང་ཐུབ་ཡག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད། ད་ག་རེད། ཐུགས་རྗེ་ཆེ། སྐབས་དེའི་ཆེ་བསྟོད་སྐུ་མགྲོན་དུ་རྒྱ་གར་གཞུང་གི་སྤྱི་ཚོགས་དྲང་བདེན་དང་ནུས་སྟོབས་གོང་འཕེལ་ལྷན་ཁང་གི་བློན་ཆེན་རམ་དཱས་ཨ་ཐ་ཝ་ལེ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་སྤྱི་འཐུས་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་མཆོག་ལ་དྭགས་ཁུལ་གྱི་དཔོན་རིགས་དང་དགོན་པ་གྲྭ་ཚང་ཁག་གི་མཁན་བླ་སྤྲུལ་རྣམ་པ། དེ་བཞིན་ཕྱི་ནང་གི་སེར་སྐྱ་མི་མང་ཁྲི་ཕྲག་སྐོར་ལྷན་འཛོམས་གནང་བའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་སོང་། On this most auspicious occasion of the birth anniversary of His Holiness the Great 14th Dalai Lama, དེའི་ནང་གཙོ་བོ་སྔ་ལོའི་འཁྲུངས་སྐར་ནས་དེ་རིང་བར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་ནས་ལས་འགུལ་གཞི་རྒྱ་ཆེ་ཆུང་སྣ་ཚོགས་ཤིག་སྤེལ་ཡོད་པ་ངོ་སྤྲོད་དང་སྦྲགས། ལས་འགུལ་དེ་དང་འབྲེལ་ནས་འབྲེལ་ཡོད་ཀུན་གྱིས་འགན་འཁུར་བཞེས་གནང་བར་བཀའ་ཤག་གིས་ཐུགས་རྗེ་ལེགས་གསོལ་དང་། དམིགས་བསལ་གསུང་འཕྲིན་དེའི་ཐོག་ནས་རྒྱ་གཞུང་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་གསར་པ་དེས་རྒྱའི་བཙན་འོག་ཏུ་ཡོད་པའི་རྒྱལ་ཁབ་སོ་སོའི་ངོ་བོ་རྩ་མེད་དུ་བཟོ་བའི་ཀུན་སློང་དང་བྱ་སྤྱོད་གཉིས་ཀ་གསལ་སྟོན་གནང་འདུག་ལ། ཁྲིམས་འདི་ནི་རྒྱ་ནག་གི་ས་ཁོངས་ཙམ་དུ་མ་ཟད་རྒྱལ་མཚམས་ལས་བརྒལ་ཏེ་རྒྱལ་སྤྱིའི་ཐོག་ལའང་ལག་བསྟར་བྱ་རྒྱུ་ཡིན་པས། དེ་ནི་འཛམ་གླིང་ཁྱོན་ཡོངས་ལ་ཉེན་ཚབས་ཅན་ཞིག་ཡིན་པ། དེའི་ཕྱིར་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་ཡིག་དེ་འགོག་སྡོམ་བྱེད་མ་ཐུབ་པ་ཡིན་ན། རྒྱ་ནག་གཞུང་གི་ལྟ་བ་ལངས་ཕྱོགས་དང་མི་མཐུན་པ་སུ་ལ་ཡང་ཁྲིམས་ལུགས་ཀྱི་ཁ་གཡར་ཏེ་གནོད་འཚེ་ཕོག་སྲིད་པ། དེ་དང་འབྲེལ་ནས་ཉེ་ལམ་ཕྱི་ཟླ་7པའི་ཚེས་2ཉིན་བོད་རང་བཙན་འཐབ་རྩོད་པ་བློ་བཟང་དཔལ་ལྡན་ནམ་བློ་དགའ་རང་བཙན་ལགས་ཀྱིས་ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་གིས་སྐུ་སྲོག་བློས་གཏོང་གནང་ཡོད་པ་གསལ་སྟོན་དང་། དེ་དང་ཕྱོགས་མཚུངས་བོད་ནང་ནས་ཀྱང་ད་ལྟ་བར་ཤེས་རྟོགས་བྱུང་བ་མི་གྲངས་157ལྷག་གིས་རང་ལུས་མེར་སྲེག་བཏང་ཡོད་པ་སོགས། རྒྱ་ནག་གཞུང་གིས་བོད་མི་རིགས་རྩ་གཏོར་གཏོང་བའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་ལས་འགུལ་སྣ་ཚོགས་སྤེལ་ཡོད་པ་སོགས་གསུངས་གནང་སོང་། མ་ཟད་བཀའ་ཤག་གི་ངོས་ནས་ཀྱང་རྒྱ་ནག་གཞུང་གིས་མི་རིགས་རྩ་གཏོར་གྱི་ཁྲིམས་ཡིག་དེར་དམིགས་པའི་ཐབས་ཇུས་འཆར་གཞི་སྒྲིག་ཡག་འགོ་བཙུགས་ཡོད་པ་ནང་བཞིན། ཞིབ་ཕྲའི་གདོང་ལེན་བྱེད་སྒོ་རྣམས་སྐབས་མཚམས་ལག་བསྟར་བྱ་རྒྱུ་ཡིན་པ་སོགས་གསུངས་གནང་སོང་། དེ་དང་སྦྲགས་མཛད་སྒོ་དེའི་ཐོག་སྤྱི་འཐུས་ཚོགས་གཙོ་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་བའི་ནང་། ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ན་གཞོན་དུས་ནས་བོད་མིའི་ཆོས་དང་རིག་གཞུང་སྒྲིག་འཛུགས་དང་བཅས་པ་གྲྭ་བཙུགས་ཐུབ་ཐབས་ལ་སྐུ་ལས་བསྐྱོན་པར་རྗེས་དྲན་དང་། དེ་དང་སྦྲགས་ཉེ་ལམ་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཁྲིམས་ཡིག་ཅེས་པར་སྐྱོན་བརྗོད་དང་། དེ་ལ་བརྟེན་ནས་ཁྲིམས་ཡིག་དེར་ངོ་རྒོལ་ཆེད་ཉེ་ལམ་བོད་རང་བཙན་འཐབ་རྩོད་པ་བློ་བཟང་དཔལ་ལྡན་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་སོགས་ཀྱིས་དམ་པ་ཁོང་གིས་བོད་དོན་ཆེད་རྩ་ཆེའི་ལུས་སྲོག་བློས་གཏོང་གནང་བར་རྗེས་དྲན་སོགས་ཞུས་གནང་འདུག། ཕྱི་ལོ་2026ཟླ་བ་3པའི་ཚེས་12ཉིན་རྒྱ་ནག་དམར་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་ལག་བསྟར་བྱས་པའི་ཉིན་གཉིས་པར་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ཐང་དུ་རྒྱལ་གཅེས་དཔའ་བོ་བློ་བཟང་དཔལ་ལྡན་ནམ་རང་བཙན་བློ་དགའ་ལགས་ནས་བོད་ཀྱི་རྒྱལ་དར་འཁྱེར་ནས་རང་ལུས་མེར་སྲེག་བཏང་མཐར་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་ཡོད། རྒྱ་ནག་དབུས་སའི་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་རྣམས་འཕྲལ་དུ་མཚམས་འཇོག་གིས་དོན་ཕན་ལྡན་པའི་བོད་རྒྱ་གཉིས་བར་དཀའ་རྙོག་སེལ་ཐབས་དགོས་པའི་གྲོས་མོལ་གྱི་ལས་དོན་འཕྲལ་དུ་འགོ་འཛུགས་དགོས་པ་ནན་སྐུལ་བྱ་རྒྱུ་ཡིན། ད་ག་ནང་བཞིན་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོའི་འཁྲུངས་སྐར་དང་འབྲེལ་ནས་འཛམ་གླིང་གི་དབུ་ཁྲིད་མང་པོས་འཚམས་འདྲིའི་གསུང་འཕྲིན་ཕེབས་བཞིན་འདུག་པའི་ཁོངས་ནས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཞི་བདེ་དང་འཆམ་མཐུན་གྱི་འཇིག་རྟེན་ཞིག་བསྐྲུན་ཐབས་སུ་སྐུ་ལས་འཛེམ་མེད་བསྐྱོན་གནང་བར་གུས་བཀུར་དང་བསྔགས་བརྗོད་མཛད་གནང་འདུག་ལ། དེ་བཞིན་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་སྐུ་ཞབས་རི་ལི་བྷོ་ནེ་སི་ཡིས་འཚམས་འདྲིའི་ནང་། མགོན་པོ་མཆོག་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཁོང་རང་ཉིད་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཡིན་པའི་ངོས་ནས་བོད་མི་ཚོས་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་ཆོས་ལུགས་བཅས་རྒྱུན་འཛིན་དང་སྲུང་སྐྱོབ་བྱ་རྒྱུའི་རང་དབང་དང་རེ་འདུན་སྒྲུབ་ཐབས་སུ་མུ་མཐུད་འབད་བརྩོན་བྱ་རྒྱུ་ཡིན་ཞེས་འཁོད་གནང་འདུག་དེ་བཞིན་ཐེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོའི་འཁྲུངས་སྐར་གྱི་ཉིན་མོ་དང་བསྟུན་ནས་མགོན་པོ་གང་ཉིད་སྐུ་ཁམས་བདེ་བའི་སྨོན་ལམ་དང་སྦྲགས། འཛམ་གླིང་ཞི་བདེ་དང་བྱམས་བརྩེའི་ཆེད་མཛད་རྗེས་བསྐྱངས་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་ལ། དེ་བཞིན་ཐེ་ཝན་གཞུང་གིས་བོད་མིའི་ཐོབ་ཐང་དང་རིག་གཞུང་སྐད་ཡིག་བཅས་སྲུང་སྐྱོབ་བྱ་རྒྱུར་མུ་མཐུད་ནས་རྒྱབ་སྐྱོར་ཞུ་རྒྱུ་ཡིན་ཞེས་གསུངས་གནང་འདུག་ད་ག་ནང་བཞིན་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་དང་། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སུ་ཁ་ཝིན་དར་སིང་སུ་ཁུ་མཆོག་འབྲས་ལྗོངས་སྤྱི་ཁྱབ་བློན་ཆེན་པྲེམ་སིང་ཏ་མང་མཆོག་ཨན་དྷར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཅན་དར་བྷ་བུ་མཆོག་ཨོ་ཌི་ཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མོ་ཧན་ཅ་རན་མ་ཇི་མཆོག་མ་ནི་པུར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཡུམ་ནམ་ཀེམ་ཅན་སོགས་ནས་འཚམས་འདྲི་ཞུས་གནང་འདུག་ལ། ད་ག་ནང་བཞིན་རྒྱ་གར་དབུས་གཞུང་གི་གྲོས་ཚོགས་དང་གྲངས་ཉུང་མི་རིགས་ཀྱི་ལས་དོན་བློན་ཆེན་ཀི་རན་རི་ཇི་ཇུ་མཆོག་རྒྱ་གར་གྲོས་ཚོགས་འོག་མའི་ཚོགས་གཙོ་ཨོམ་བིར་ལ་མཆོག་རྒྱ་གར་དབུས་གཞུང་གི་འགྲིམ་འགྲུལ་བློན་ཆེན། ཞིང་ལས་བློན་ཆེན། སོལ་རླངས་བློན་ཆེན། བརྡ་འཕྲིན་བློན་ཆེན་སོགས་བློན་ཆེན་མང་པོས་ཀྱང་འཚམས་འདྲི་ཞུས་གནང་ཡོད་འདུག་ད་ག་ནང་བཞིན་དེ་དང་སྦྲགས་ཅིག་དེ་རིང་གི་ཉིན་མོ་དེ་དང་འབྲེལ་ནས་བཞུགས་སྒར་རྡ་རམ་ས་ལས་གཙོས་པའི་བོད་མི་གནས་སྡོད་འཛམ་གླིང་ཡུལ་གྲུ་ཀུན་ཏུ་ས་གནས་སོ་སོའི་དུས་ཚོད་ལ་གཞིགས་ཏེ་འཁྲུངས་སྐར་སྲུང་བརྩི་ཞུ་བཞིན་པ་དང་། དེ་བཞིན་བོད་དོན་རྒྱབ་སྐྱོར་བ་དང་བོད་ཀྱི་གྲོགས་པོ་མང་པོས་ཀྱང་དེ་རིང་གི་འཁྲུངས་སྐར་ཉིན་མོ་འདི་སྲུང་བརྩི་ཞུ་བཞིན་ཡོད་པ་རེད། དམིགས་བསལ་དེ་སྔ་ཨེ་ཤེ་ཡ་ནང་པའི་ཚོགས་ཆེན་ཐེངས་12པའི་ཐོག་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་བ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་གི་ནང་པའི་དབུ་ཁྲིད་དུ་མཚན་གསོལ་གནང་བ་དང་། ད་ག་ནང་བཞིན་ཁོང་གི་འཁྲུངས་སྐར་ཉིན་མོ་དེ་བཞིན་འཛམ་གླིང་བྱམས་བརྩེའི་ཉིན་མོར་སྲུང་བརྩི་ཞུ་བཞིན་ཡོད་པ་རེད།